ད་རིང་བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་འགྲེམས་སྟོན་ཁང་ད་དངོས་སུ་སྒོ་ཕྱེ་བ་རེད། རྩ་བའི་གཞུང་འབྲེལ་གྱི་དབུ་འབྱེད་མཛད་སྒོ་འདི་སྲིད་སྐྱོང་ཟུར་པ་ཌོག་ཊར་བློ་བཟང་སེང་གེ་ལགས་ཀྱིས་སྤྱི་ཟླ་5་པའི་ནང་ལ་ཡང་གནང་གྲུབ་ཟིན་པ་ཅིག་རེད། རྩ་བའི་ཆ་ནས་ལས་དོན་མང་ཆེ་ཅིག་སྤྱི་ཟླ་5་པའི་ནང་ལོགས་ལ་ཡང་ཅིག་ཕྱོགས་སྒྲིག་བྱེད་ཡ་དེ་ཚོ་མང་ཆེ་ཅིག་ཟིན་པ་ཅིག་རེད། ད་ལྟ་དེ་འགྲེམས་སྟོན་གྱི་ལས་བྱེད་མཁན་ངོས་ནས་བཀའ་ཤག་སྐབས་སྔ་མ་དང་ད་ལྟའི་སྐབས་གཉིས་ཀ་ལ་ཡང་ཐུགས་རྗེ་ཆེ་ཞུས་ཏེ། ད་དྲང་པོ་བཤད་པ་ཡིན་ན་བཀའ་ཤག་སྐབས་16་པའི་ངོས་ནས་འདིའི་སྒང་ལ་ཡང་དམིགས་བསལ་གྱི་སྣོན་པ་རྒྱག་ཡ་དང་དེ་འདྲའི་བསམ་བློ་ཞེ་དྲག་བཏང་མེད། ཁ་སང་ཁོ་ལས་རིམ་འདི་འགོ་བཙུགས་བྱས་2017་ནས་འགོ་བཙུགས་བྱས། ད་བཀའ་ཤག་སྐབས་16་པ་སླེབས་དུས་ཙམ་པ་ལ་ཡང་ལོ་བཞི་ཞིག་ཕྱིན་ཚར་བའི་སོང་ཙང་། ཨ་ནི་ལས་གཞི་སྔོན་མ་བང་བསྒྲིགས་བཞག་པ་འདི་གའི་ཚང་མ་ལོག་ལ་ཡང་ཅིག་འགྱུར་བ་ཞིག་བཏང་གི་བསྡད་པ་ཡིན་ན། ཨ་ནི་ཡང་ཏག་ཏག་བསྡད་ཀྱི་མ་རེད་བསམ། ཨ་ནི་འདི་སྒོ་ཕྱེ་ཡག་གི་དུས་ལ་བབས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་རྩ་བའི་ཆ་ནས་ཕྱི་ཟླ་5་པའི་ནང་ལོགས་ལ་ཡང་ཅིག་དངོས་ཆས་གོ་སྒྲིག་བྱེད་ཡ་དང་། ལོ་རྒྱུས་གྲ་སྒྲིག་བྱེད་ཡ་དང་། ད་དུང་བཟོ་ཡ་ཆ་ཚང་ཅིག་བཟོས་ཚར་བ་རེད། དེ་ཡིན་ད་སྒྲིག་ཡ་གཅིག་པོ་ཅིག་ད་འདས་པའི་ཟླ་བ་བདུན་འདུག་ཕྱིན་འགོར་བ་རེད། ཨ་ནི་ད་ལྟའི་དུས་ཚོད་འདི་ལ་ཡ་ད་དངོས་སུ་སྒོ་ཕྱེ་ཡ་གི་དུས་ཚོད་ཞིག་སླེབས་པ་རེད་མ་གཏོགས། ཅིག་གི་ལས་དོན་མང་ཆེ་ཅིག་བཀའ་ཤག་སྐབས་སྔོན་མའི་གི་དབུ་འཛུགས་གནང་། ཨ་ནི་བཀའ་ཤག་སྐབས་སྔོན་མའི་གི་ལམ་སྟོན་དང་བཀོད་ཇུས་དང་དེའི་འོག་ནས་ཨ་ནི་ད་ལྟ་འདུག་གྲུབ་བཞག་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་འདི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་རྩ་བའི་ད་ལྟ་དེ་དཔལ་འབྱོར་ཕྱི་དྲིལ་བཀའ་བློན་མཆོག་གིས་བཀའ་གནང་བ་ནང་བཞིན་བྱས་རྗེས་ང་ཚོ་འགྲེམས་སྟོན་ཁང་རྣམ་རྒྱལ་གྲྭ་ཚང་འཁྲིས་ལ་ཡོད་པ་དེ་98་ལོ་ནས་འགོ་བཙུགས་པ་རེད་དེ། ད་ད་ལྟའི་ཆ་ལ་ཡང་ང་ཚོ་འགྲེམས་སྟོན་ཁང་དེ་ལས་རྒྱ་ཆེ་ར་ཆེ་ཡ་ཆེ། གནས་ཚུལ་མང་བ་གཏིང་ཟབ་པ་ཡོང་ཡ་དེ་ག་དེ་ཨ་ནི་བཀའ་ཤག་སྐབས་གོང་མས་ཀྱིས་འགན་བཞེས་བྱས་འདུག་སེ་གནང་བཞག་པ་ཞིག་རེད། དེ་ཡིན་དུས་ཙམ་པ་ལ་ཡང་ཨ་ནི་ཕྱག་ལས་དེ་ཡག་པོ་ཞེ་དྲག་བྱུང་བཞག་ཨ་ནི་བསྔགས་བརྗོད་ཞུ་ཡ་ཡིན་ཞེས་འདུག་སེ་གཅིག་དེ་ཞུ་ཡ་ཡིན། ད་རྩ་བའི་ཆ་ནས་ང་ཚོ་ལས་དོན་ག་རེ་བསྒྲུབས་པ་ཡིན་ནའི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་དང་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་ཀྱི་འོག་ནས་ཡོང་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡང་ང་ཚོ་ལས་དོན་མ་འོངས་པ་ད་ག་རེ་ཟེར་རེད། འདས་པ་དང་ད་ལྟ་དང་མ་འོངས་པ་ག་རེ་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེའི་དགོངས་པ་གཞིར་བཟུང་བྱས་ནས་ཨ་ནི་ཅིག་འགྲོ་བསྡད་ཡག་གི་གནས་སྟངས་ཅིག་རེད། ད་ལྟ་བར་དུ་ང་ཚོ་དེ་བ་ཅིག་གཟེངས་སུ་ཐོན་པའི་ལས་དོན་ག་རེ་བྱུང་ཡོད་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ཡིན་པའི་སོང་ཙང་ད་རིང་རྒྱལ་བ་རིན་པོ་ཆེའི་བཀའ་དྲིན་རྗེས་སུ་དྲན་པ་དང་། དེ་དང་མཉམ་དུ་ད་རིང་བོད་ནང་ལོགས་ཡོད་མཁན་བོད་པ་ཚོ་ཡིན་པ་ཡིན་ནའི་རེད། བཙན་བྱོལ་ནང་ཡོད་མཁན་བོད་པ་ཚོ་ཡིན་པ་ཡིན་ནའི་རེད། དེ་གའི་ཚང་མ་ལོགས་ལ་ཡང་ད་ཁ་གསལ་པོ་བྱས་བྱས་བཀའ་ཤག་གི་འགན་འཁྱེར་བའི་ཐོག་ནས་ཞུ་ཡས་ཅིག་ག་རེ་ཡིན་ཟེར་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལྟའི་ཆ་ལ་ཡང་སྐུ་གཟུགས་བདེ་ཐང་ཨ་ནི་རྦད་དེ་སྐུ་ལྷོད་ལྷོད་བྱས་བྱས་འདུག་བྱས་ནས་བཞུགས་ཡོད་བྱས་བྱས་འདི་གསལ་པོ་བྱས་ད་རིང་ཅིག་ཞུ་ཡག་གི་འདོད་པ་བྱུང་སོང་། ད་ལྟ་བཀའ་མོལ་ཞུས་པ་དེ་ཡང་འཛིན་སྐྱོང་བཀའ་ཤག་གི་སྲིད་སྐྱོང་གི་མིང་འཁྱེར་བའི་ཐོག་ནས་འགན་ཆ་ཚང་ཅིག་འཁྱེར་བྱས་ཞུ་གི་ཡོད། བྱས་ཙང་བོད་ནང་ལོགས་ལ་ཡ་ད་འདི་བ་སྤྱི་ཚོགས་ནང་དེ་དཀྲོག་གཏམ་འདྲ་བོ་དེ་བརྒྱབ་བསྡད་མཁན་མང་པོ་ཅིག་ཡོད་དུས། ཁག་ཅིག་ཡོད་དུས་ཙམ་པ་ལ་ཡ་ཨ་ནི་སྐད་ཆ་དེ་ཚོ་བོད་ནང་དེ་འདྲ་སླེབས་བསྡད་པ་དེ་འདྲ་ཡོད་པ་ཡིན་ན། བོད་ནང་ཡོད་མཁན་བོད་མི་ཚོ་ཐུགས་འཚབ་རྩ་བ་ཉིད་ནས་གནང་མི་དགོས་ཞེས་བྱས། དེ་ཅིག་སྙན་སེང་ཞུ་ཡ་དང་། ཨ་ནི་བཙན་བྱོལ་ནང་ཡོད་མཁན་ཚོ་ཡིན་པ་ཡིན་ནའི། ད་ང་ཚོས་འཐབ་རྩོད་འདི་ལ་འབད་དགོས་ཀྱི་རེད་མ་གཏོགས་ཅིག་ང་ཚོས་སོ་སོ་སོའི་རྐང་པ་མར་འཐེན་ཡག་གི་ལས་ཀ་དེ་འདྲ་བྱས་བསྡད་པ་ཡིན་ན་ཕན་ཐོགས་ཀྱི་མ་རེད་ཞེས་བྱས་འདི་ཅིག་གསལ་པོ་བྱས་ནས་ཞུ་ཡག་གི་འདོད་པ་འདུག་ཕྱིན་བྱུང་སོང་། ད་ང་ཚོ་བཙན་བྱོལ་ལ་གྱར་བ་ནས་བྱས་ནས་གང་ལྟར་རྒྱ་ནག་གིས་བོད་ནང་བཙན་འཛུལ་བྱས་པ་ནས་བྱས་ནས་ང་ཚོའི་ལས་འགན་ནང་ནས་གལ་ཆེ་ཤོས་འདི་ད་བོད་རྒྱའི་དཀའ་རྙོག་སེལ་ཡག་གི་ལས་འགན་ཆགས་ཀྱི་ཡོད་རེད། བོད་རྒྱའི་དཀའ་རྙོག་སེལ་ཡག་གི་ལས་འགན་འདིའི་ནང་ལོགས་ལ་ཡང་ད་གལ་ཆེ་ཤོས་འདི་གལ་ཆེ་ཤོས་ནང་ནས་ཆེ་ཤོས་འདི་བོད་ཀྱི་གནད་དོན་འདི་བོད་པ་ཙམ་དུ་མ་ཡིན་པའི་གི་རྒྱལ་སྤྱིའི་ཁྱོན་ལ་ཡང་བོད་པའི་གནད་དོན་འདི་མགོ་ཚོས་པ་བྱེད་ཡ་དེ་རེད། ཁྱབ་བསྒྲགས་བྱེད་ཡ་དེ་རེད། གོ་རྟོགས་སྤེལ་ཡ་དེ་རེད། དེ་ཡིན་དུས་ད་འདས་པའི་ད་ག་ན་ང་ཚོ་བཙན་བྱོལ་མ་སླེབས་གོང་ནས་བྱས་ནས་རྒྱལ་སྤྱིའི་ནང་ལོགས་ལ་ཡ་དཔེར་ན་མཉམ་འབྲེལ་རྒྱལ་ཚོགས་ལ་འབྲེལ་བ་བྱེད་ཡ་ཡིན་པ་1950་ཐམ་པ་དེ་བ་ནས་འགོ་ཚུགས་པ་རེད། འདུག་བྱས་ནས་འགོ་ཚུགས་ནས་ད་ད་ལྟ་བར་དུ་བོད་དོན་གྱི་ཐོག་ལ་ཡ་ཅིག་དོ་སྣང་བྱེད་མཁན་དང་ཅིག་རྒྱབ་སྐྱོར་བྱེད་མཁན་དང་དེ་ཚོ་བྱེད་མཁན་དེ་མང་ཆེ་བ་ཅིག་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོ་བོ་གྱུར་པའི་གི་ཨ་ནི་ཅིག་ཆོས་བརྒྱུད་བླ་ཆེན་རྣམ་པ་ཚོས་ཀྱི་འཛམ་བུ་གླིང་ཕྱོགས་མཐའ་ག་བ་ག་ས་ལ་ཡང་ཆིབས་བསྒྱུར་གནང་བྱས་དང་པོ་ཨ་ནི་བོད་པའི་གི་ཆོས་དང་རིག་གཞུང་དོ་སྣང་སླེབས། ཨ་ནི་རིམ་པས་རིམ་པས་བྱས་ཨ་ནི་ཆབ་སྲིད་སྒང་ལ་ཡང་དོ་སྣང་སླེབས་བྱས། ད་ང་རང་ཚོའི་གི་ ཅིག་བོད་ཀྱི་ས་ཆ་རྒྱ་ཆེན་པོ་མི་འབོར་ཆུང་ཆུང་བཙན་བྱོལ་ནང་ལོགས་ལ་ཡིན་པ་ཡིན་ནའི་མི་འབོར་ཉུང་ཉུང་ཕྱིན་པ་ཡོད་མ་གཏོགས་ཡོད་མ་རེད་དེ། ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་འཛམ་བུ་གླིང་གི་འཐབ་རྩོད་བྱེད་མཁན་གྱི་མི་རིགས་མང་པོ་ཡོད་རེད་དེ། ཡིན་ནའི་དེའི་ནང་ལོགས་ནས་མ་འདྲ་ཅིག་ང་ཚོ་ཆགས་བསྡད་ཡོད་པ་དེ་བསམ་བློ་ངོས་འཛིན་གནང་བསྡད་ཀྱི་ཡོད་རེད། དེ་ང་རང་བསམ་ཞིག་མ་རེད། འཛམ་བུ་གླིང་ཁྱོན་ཡོངས་ནང་ལོགས་ལ་ཡ་ཅིག་བོད་པ་ཟེར་དུས་ཙམ་པ་ལ་ཡ་བོད་པ་སྐྱབས་བཅོལ་བ་ཟེར་དུས་ཙམ་པ་འདྲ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 ་མི་འདྲ་ཅིག་འདུག་བཞིན་ལྟ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ང་ཚོ་བོད་པའི་འཐབ་རྩོད་དེ་ཤུགས་ཆེར་བཏང་ཡ་ཆེད་དུ་བོད་པ་ལ་ཡ་བོད་པའི་གནད་དོན་འདི་ལ་དོ་སྣང་སླེབས་དགོས་ཀྱི་ཡོད་རེད། དེ་ལ་ཡ་དབྱིངས་སླེབས་དགོས་ཀྱི་ཡོད་རེད། ཨ་ནི་དེ་ནས་རིམ་པས་རྒྱབ་སྐྱོར་ཐོབ་དགོས་ཀྱི་ཡོད་རེད། དེ་ཐོབ་ཡག་གི་ཆེད་དུ་ད་འདས་པའི་ལོ་50 60་རིང་ག་ལ་ཡ་ཨ་ནི་ཅིག་ད་ང་ཚོའི་འགན་འཁྱེར་མཁན་ཚོས་ཀྱི་མི་རབས་རྒན་པ་ཚོས་ཀྱི་ད་སོ་སོ་སོའི་གི་འཇོན་ཚོད་ཤེས་ཚོད་གནས་སྟངས་ལ་དཔག་པའི་གི་ད་གང་ཐུབ་ཅི་ཐུབ་ཅིག་བྱས་རྗེས་ད་ལྟ་ང་ཚོ་དེ་ཅིག་ཁྲ་ཆིལ་ཆིལ་བཞིན་བསྡད་ཐུབ་ཡ་ཚོ་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོ་བོ་ཐུགས་རྗེ་བཀའ་དྲིན་ཆེ། བོད་ནང་ལ་ཡོད་མཁན་གྱི་བོད་མི་ཚོས་ཀྱི་ཨ་ནི་སྙིང་སྟོབས་མ་ཞུམ་པ་བྱས་བྱས་ཆོད་སེམས་བརྟན་པོའི་ཐོག་ནས་དཀའ་ལས་བརྒྱབ་པ་གཉིས་བྱས། དེ་ནས་ང་ཚོ་བཙན་བྱོལ་ནང་ལོགས་ལ་ཡང་མི་རབས་རྒན་པ་ཚོས་དཀའ་ལས་བརྒྱབ་བྱས་ད་འདི་གའི་འདི་གཙོ་བོ་འདི་རྒྱུ་མཚན་འདི་གའི་གསུམ་བརྟེན་བྱས་ད་ལྟ་ང་ཚོ་དེ་ཁྲ་ཁོག་ཁོག་བྱས་གནས་ཐུབ་ཡ་གི་གནས་སྟངས་འདུག་ཕྱིན་ཆགས་ཀྱི་ཡོད་རེད། བྱས་ཙང་ཐོག་མ་ཐོག་མ་འདི་པ་ལ་ཡང་ང་རང་ཚོ་ལ་ཡང་ཅིག་ཤེས་ཡོན་ཡོད་མ་རེད། འཇོན་ཐང་ཞེ་དྲག་ཡོད་མ་རེད། ཉམས་མྱོང་ཞེ་དྲག་ཡོད་མ་རེད། ཡིན་ནའི་དེ་འདྲའི་གི་དཀའ་ངལ་ཆེན་པོ་ཅིག་གི་འོག་ལ་ཡང་གདོང་ལེན་མང་པོ་ཅིག་བྱས་ནས་ཨ་ནི་ད་ལྟ་བར་དུ་གནས་སྟངས་ཆགས་ཐུབ་པ་བྱུང་ཡོད་པ་དེའི་ཐོག་ནས་མང་ཆེ་བ་ཅིག་ད་མི་དང་མི་ཐུག་བྱས་ཅིག་སྐད་ཆ་བཤད་ག་འགྲོ་ཡ་དང་ཁྱབ་བསྒྲགས་བྱེད་ཡ་དང་ལམ་ཁ་ལ་མར་ཐོན་བྱས་ཨ་ནི་ང་ཚོ་རྒྱ་ནག་ལ་ཡ་རྒྱ་ནག་གཞུང་ལ་ཡ་ད་རྒྱ་ནག་གཞུང་གིས་འཛིན་པའི་སྲིད་བྱུས་དང་དེ་ཚོའི་ཐོག་ལ་ཡ་ང་ཚོས་འགོག་རྒོལ་བྱས་ནས་གནས་སྟངས་ཅིག་ཆགས་བསྡད་པ་རེད། ད་ད་ལྟའི་དུས་ཚོད་དེ་ལ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ད་ཤེས་ཡོན་གྱི་ཐོག་ནས་ཡར་རྒྱས་ཤུགས་ཆེན་པོ་ཞེ་པོ་ཅིག་ཕྱིན་ཡོད་པ་སོང་ཙང་ཨ་ནི་ད་ང་ཚོ་གནའ་རབས་ཀྱི་ཤེས་ཡོན་གཅིག་པོ་མ་ཡིན་པའི་དེང་རབས་ཀྱི་ཤེས་ཡོན་གཉིས་ཀ་གནའ་དེང་གཉིས་ཀྱི་ད་མཐུན་རྐྱེན་འཛོམས་བསྡད་ཡོད་པའི་ཆ་ནས་ཨ་ནི་ང་ཚོ་ཐབས་ཤེས་ད་མི་འདྲ་མང་དུ་མང་དུ་ལམ་ཁ་ལ་མར་ཐོན་ནས་སྐད་རྒྱག་གཅིག་པོ་མ་ཡིན་པའི་གི་ཨ་ནི་ཆབ་སྲིད་ཀྱི་འགོ་ཁྲིད་མཁན་ཚོས་ཀྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཡིན་ནའི་འདྲ་འདུག་བཀའ་ཤག་ཡིན་ནའི་འདྲ་འདུག་ཨ་ནི་བཀའ་ཤག་ནང་ནས་ལྷག་པར་དུ་ཕྱི་དྲིལ་ལས་ཁུངས་དང་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་དོན་གཅོད་ཁག་12་དང་བོད་རིགས་ཚོགས་པ་དང་བོད་དོན་རྒྱབ་སྐྱོར་ཚོགས་པ། ད་ད་ལྟའི་བཀའ་ཤག་སྐབས་16་པའི་སྲིད་བྱུས་ནང་བྱས་པ་ཡིན་ན་ཨ་ནི་བོད་དོན་ཞུ་གཏུག་ལས་འགུལ་འདི་གས་འདི་མར་འདུག་ཕྱིན་བང་སྒྲིག་བྱས་གང་ལྟར་ད་རྒྱལ་སྤྱིའི་ནང་ལོགས་ལ་ཡ་མི་དང་མི་ཐུག་བྱས་ས་ཆ་དང་ས་ཆ་ཕྱིན་བྱས་ང་ཚོ་ངོ་སྤྲོད་བྱེད་ཡ་གི་ལས་གཞི་འདི་དེ་སྔའི་ཤུགས་ཆེན་པོ་སྤེལ་ཡོད་རེད་ལ། ད་ལྟ་ཡིན་པ་ཡིན་ནའི་ང་ཚོ་ཤུགས་ཆེ་རུ་བཏང་ཡ་གི་ཆོད་སེམས་འདི་བརྟན་པོ་རེད། འདི་བརྒྱུད་ལམ་གཅིག་རེད། བརྒྱུད་ལམ་གཅིག་རེད་ལ་གལ་ཆེ་ཤོས་དེ་རེད། ད་དེ་མ་ཡིན་པའི་གི་བོད་དོན་དྲིལ་བསྒྲགས་བྱེད་ཡ་གི་གནས་སྟངས་མང་པོ་ཞིག་ཡོང་གི་རེད། སྔོན་མ་ང་ཚོ་ཆུང་ཆུང་ཡིན་པའི་སྐབས་དྲན་གྱི་འདུག་ད་བོད་ནང་ལོགས་ལ་ཅིག་དེ་དུས་རིག་གནས་གསར་བརྗེ་དང་རིག་གནས་གསར་བརྗེ་གི་རྗེས་དེ་བ་ད་ང་ཚོ་ཆུང་ཆུང་རེད། དེ་ཡིན་དུས་ཙམ་པ་དེ་འདྲའི་སྐབས་དེ་བ་ཡིན་ན་ང་ཚོ་དེ་བ་གཞིས་ཆགས་ལ་མར་གློག་བརྙན་བསྟན་ག་དེ་འདྲ་མང་པོ་ཡོང་གི་རེད། ཕྱི་དྲིལ་ལས་ཁུངས་ཀྱིས་གློག་བརྙན་བསྟན་བྱས་བོད་དོན་གོ་རྟོགས་སྤེལ་ཡ་དང་ད་ག་ནང་བཞིན་གྱི་སྐབས་དེ་དུས་ཡིན་ན་ང་ཚོ་འཁྲབ་སྟོན་མང་པོ་བྱེད་ཀྱི་རེད། གཏམ་བརྗོད་དེ་འདྲའི་མང་པོ་ཅིག་བྱས་བྱས་ཨ་ནི་གཞོན་སྐྱེས་ཚོ་སེམས་ནང་ལོགས་ལ་ཡ་ཅིག་བོད་པའི་གི་ཞེན་ཁོག་སླེབས་ཡ་དང་སོ་སོའི་ལུང་པ་ལ་རྒྱ་སླེབས་ཡ་དང་དེ་ཚོ་ལ་ཡ་ཐུགས་ཕན་མང་པོ་ཅིག་གསོས་བསྡད་ཀྱི་ཡོད་རེད། ད་ཕྱིས་སུ་གང་ལྟར་ང་ཚོ་དེ་ད་ཅིག་དཔེར་ན་ཟློས་གར་བཟོ་འདྲ་ཕྱིན་པ་ཡིན་ནའི་ང་ཚོ་བོད་པའི་རིག་གཞུང་འཁྲབ་སྟོན་གྱི་བརྒྱུད་ནས་ཨ་ནི་ཡང་ཅིག་བོད་དོན་གོ་རྟོགས་སྤེལ་ཡ་ཡོང་གི་ཡོད་རེད། ད་ནང་བཞིན་གྱི་ད་སྒྱུ་རྩལ་སྣ་ཚོགས་ཐོག་ནས་བོད་དོན་གོ་རྟོགས་སྤེལ་ཡ་གི་ད་དུས་ལ་ཅིག་བབས་བསྡད་ཡོད་རེད། ང་ཚོ་ལ་ཡ་ཅིག་ཡོན་ཏན་ཡོད་རེད། ད་འཕྲུལ་ཆས་ཡོད་རེད། ལག་ཆ་དང་ད་མཐུན་རྐྱེན་ཆ་ཚང་ཅིག་འཛོམས་བསྡད་ཡ་གི་གནས་སྟངས་དེ་སླེབས་ཡོང་དུས་ཙམ་པ་ལ་ཨ་ནི་ད་ལྟ་ཐབས་ལམ་གཅིག་དེ་ད་འགྲེམས་སྟོན་ཁང་དེ། འགྲེམས་སྟོན་ཁང་འདི་འདྲས་ཅིག་བཟོས་པའི་བརྒྱུད་ནས་ཨ་ནི་ཅིག་མི་མང་ནང་ལོགས་ལ་ཡ་ད་ང་ཚོ་མི་རེ་རེ་རེ་ཐུག་བྱས་འགྲེལ་བཤད་རེ་རེ་བརྒྱབ་ཡོང་དུས་ཙམ་པ་མི་སོ་སོ་སོའི་གི་ལོ་རྒྱུས་ཀྱི་གོ་བ་ལེན་སྟངས་དང་གནས་སྟངས་ཀྱི་རྒྱུས་ལོན་གྱི་ཐོག་ནས་འགྲེལ་བཤད་ཞིག་བརྒྱབ་འགྲོ་གི་རེད། བོད་ནང་ལོགས་ལ་བོད་ཀྱི་གནས་སྟངས་སྐོར་ལ་ཡ། དུས་གསུམ་གྱི་གནས་སྟངས་སྐོར་ལ་འགྲེལ་བཤད་རྒྱག་དགོས་ཡིན་ནའི་སོ་སོ་སོའི་གོ་བ་ལེན་སྟངས་ད་འགྲེམས་སྟོན་ཁང་འདི་འདྲས་བཙུགས་ཡོང་དུས་ཙམ་པ་ལ་ཁོ་སྒྲིག་འཛུགས་རང་གི་ངོས་ནས་ཨ་ནི་ཞིབ་འཇུག་ཚད་ལྡན་བྱས་བྱས་གཏན་ཕབ་བྱས་ཚང་མ་ལོ་སུ་འགྲེམས་སྟོན་ཁང་ནང་ཕྱིན་པ་ཡིན་ནའི་སྐད་ཆ་ཉན་ཡ་དང་གོ་ཡ་དང་ཚང་མ་གཅིག་གྱུར་ཅིག་ཡོང་ཐུབ་ཀྱི་ཡོད་པ་དང་ཨ་ནི་གནས་ཚུལ་ཆུང་ཙག་ཆུང་ཙག་གཅིག་གཉིས་ཅིག་དང་ཡ་ཙམ་ཆ་ཤས་ཙམ་མ་ཡིན་པའི་གི་གནས་ཚུལ་ཁྱོན་ཡོངས་ནས་མགོ་ཚོས་ཐུབ་ཡ། འགྲེམས་སྟོན་ཁང་འདི་ནང་ལོགས་ལ་ཡ་གང་ལྟར་ཅིག་མར་ཕྱིན་པ་ཡིན་ན་ཉི་མ་ཉིན་གང་ཅིག་བསྡད་པ་ཡིན་ནའི་ད་དུང་ཆ་ཚང་ཅིག་རྟོགས་ཐུབ་ཀྱི་ཡོད་མེད་ཀྱི་གནས་ཚུལ་ཁག་ཁག་རེད། དཔེར་ན་ད་ལྟ་གློག་བརྙན་གཉིས་དེ་བསྟན་ཡ་ཚོས་ང་ཚོར་དྲན་སྐུལ་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་གི་འདུག་བ། 70 80འི་ནང་ལོགས་ལ་ཡ་ད་བོད་ནང་ལ་གནས་སྟངས་ག་འདྲས་ཡིན་མེད་དང་དེའི་སྐབས་ལ་སྐུ་ཚབ་ཚོ་ཕེབས་པའི་སྐབས་ལ་ག་འདྲས་བྱས་ཡོད་མེད་དེ་ཚོ་དྲན་ག་ཡིན་ནའི་ད་འགྲེམས་སྟོན་ནང་ལོགས་ལ་མར་སྟོན་ཡོང་གི་རེད། མི་རབས་རྒན་གཞོན་པ་ཚོས་ཀྱི་དེ་ཚོ་ལྟ་དགོས་ཡ་དེ་ཚོ་ཧ་ཅང་གལ་ཆེན་པོ་ གནས་སྟངས་ཆགས་ཀྱི་ཡོད་རེད། དེ་སྔ་ཡིན་ནའི་ངས་ཞུ་བསྡད་ཀྱི་ཡོད། ང་ཚོའི་ལོ་རྒྱུས་ཀྱི་གནས་བབ་དེ་ང་རང་ཚོ་ལྟ་དགོས་ཡ་གལ་ཆེན་པོ་རེད། དེ་མི་ལ་ཕར་བཤད་པ་ལ་སོ་སོ་མགོ་མ་ཚོས་པ་ཡིན་ན། སོ་སོའི་ལོ་རྒྱུས་གནས་བབ་དེ་སོ་སོའི་མགོ་མ་ཚོས་པ་ཡིན་ན་མི་ལ་བཤད་ཡ་གལ་ཡོང་གི་མ་རེད་བ། དེ་ཡིན་དུས་བཀའ་ཤག་སྐབས་16་པའི་ངོས་ནས་ད་འཁྲབ་སྟོན་དེ་འདྲའི་གི་བརྒྱུད་ལམ་གྱི་ཐོག་ནས་ཨ་ནི་ཡང་ཁོ་སྡིངས་ཆ་མང་པོ་ཅིག་ཡོད་པའི་སོང་ཙང་དེའི་བརྒྱུད་ནས་ཨ་ནི་ནམ་རྒྱུན་བོད་པ་ལ་དོ་སྣང་མེད་བསྡད་མཁན་དེ་འདྲ་ཡིན་པ་ཡིན་ནའི་འདི་ལ་དོ་སྣང་སླེབས་ཡ་ལ་ཡ་ཅིག་ཐབས་ལམ་འདྲ་བོ་ག་རེ་བྱེད་དགོས་འདུག་དེ་འདྲའི་ཅིག་དཔེར་ན་བཀའ་ཤག་གིས་ད་དུང་རྒྱབ་གཉེར་དེ་འདྲ་ཞུས་ཡོད། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རྒྱབ་གཉེར་བྱུང་བ་ཡིན་ན་ཨ་ནི་དེ་གའི་དེ་ལས་གཞི་དངོས་སུ་སྤེལ་འགྲོ་གི་རེད། ད་ནང་བཞིན་གྱི་འགྲེམས་སྟོན་ད་གིན་འགན་འཛིན་གྱིས་གསུངས་པ་ནང་བཞིན་བྱས་རྗེས་ད་ད་ལྟ་བར་དུ་གནང་ཟིན་པ་དེ་གའི་དེ་ལ་བཀའ་ཤག་སྐབས་16་པའི་གི་དམིགས་སུ་བཀར་བྱས་ཨ་ནི་ལམ་སྟོན་དང་དེ་འདྲའི་བྱས་མ་བྱུང་། ག་རེ་ཟེར་ན་ཡང་དེ་གཅིག་འཁྲུག་འདྲ་བོ་ཞིག་ཐེབས་པ་ཡིན་ན་ཨ་ནི་མང་པོ་ཅིག་འཁྲུག་ཐེབས་འགྲོ་གི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་ཡིན་ནའི་ད་ལྟ་དེ་ད་འགྲེམས་སྟོན་ཁང་དབུ་འབྱེད་དངོས་སུ་བྱས་བྱས་ད་མི་ཚོ་ཡར་སླེབས་ཡག་གི་འགོ་བཙུགས་ཀྱི་ཡོད་དུས་ད་ང་ཚོ་བེད་སྤྱོད་ཚད་ལྡན་ག་འདྲས་བཏང་དགོས་ཀྱི་རེད་ཟེར་ཡ་དེའི་སྒང་ལ་ཡར་གཏུག་ཡོང་གི་ཡོད་རེད། བེད་སྤྱོད་ཚད་ལྡན་དང་མི་གང་མང་མང་ཅིག་ལ་སྙོབ་ཐུབ་ཡ་དང་ང་རང་ཚོ་སྤྱི་ཚོགས་ཙམ་མ་ཡིན་པའི་ཕྱིའི་མི་ག་འདྲས་འདྲ་བོ་ཅིག་ཡོང་པ་ཡིན་ནའི་སོ་སོ་སོའི་སྐད་ཡིག་ནང་ལོགས་ལ་ཡར་ཉན་ཐུབ་ཡ་གི་གནས་བབ་ཅིག་བཟོ་ཐུབ་པ་ཡིན་ན། ཨ་ནི་སོ་སོའི་སྐད་ཡིག་ལ་གོ་ཡོང་དུས་ཙམ་པ་ལ་སྐད་ཆའི་གི་བྲོ་བ་དང་ཨ་ནི་སྐད་ཆའི་གི་སྙིང་དོན་དེ་གའི་ཚང་མ་ལོ་ཆ་ཚང་བ་ཅིག་སེམས་ལ་ངེས་ཡ་ལ་ཡ་ཁྱད་པར་ཆེན་པོ་ཅིག་བཟོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟ་ཨོ་ཌི་ཡོ་གའིཌ་བཟོ་ཡ་དེ། དེ་ཨོ་ཌི་ཡོ་གའིཌ་དེ་ང་ཚོ་འགྲེམས་སྟོན་ཁང་གཅིག་པོ་མེད། མ་འོངས་པ་ཡིན་པ་ཡིན་ནའི་ད་ང་ཚོ་གཞིས་ཆགས་ཁག་ནང་ལོགས་ལ་ཡ་ཡུལ་སྐོར་སྤྲོ་འཆམ་ཤུགས་ཆེ་རུ་བཏང་ཡ་དང་མི་མང་འཚོ་བ་དང་དེ་ཚོ་ཅིག་ཤུགས་ཆེ་རུ་བཏང་ཡ་གི་ལས་རིམ་ནང་ལོགས་ལ་ཡིན་པ་ཡིན་ནའི་ད་ལྟ་ཆོས་རིག་ལས་ཁུངས་ལ་ཡ་མངགས་བཞག་ཡོད། ང་ཚོ་དགོན་སྡེ་ཁག་དེ་ཚོ་ཡིན་པ་ཡིན་ནའི། སྐུ་འདྲ་རེ་རེ་རེ་ལ་ཡ་སྐུ་རེ་རེ་རེ་ལ་ཨང་ཀི་ངེས་ཅན་ངེས་ཅན་རེ་རེ་སྤྲད་ཐུབ་པ་ཡིན་ན་རྒྱ་གར་དང་བལ་ཡུལ་ཚང་མ་ནང་ལོགས་ལ་དགོན་སྡེ་ཁག་ག་འདྲ་ཅིག་ལ་འགྲོ་པ་ཡིན་ནའི་ང་ཚོ་ཅིག་ཨེབ་ཅིག་བཟོས་བྱས་ཨེབ་གཅིག་རང་གཅིག་འགྲིག་གི་ཡོད་རེད། ཨེབ་གཅིག་བཟོས་ནས་ཨོ་རི་ས་ལ་འགྲོ་བ་ཡིན་ན་རེད། ཀར་ན་ཊ་ཀ་ལ་འགྲོ་བ་ཡིན་ན་རེད། ཀཐ་མན་ཌུ་ལ་འགྲོ་བ་ཡིན་ན་རེད། གང་ལྟར་བོད་པའི་དགོན་པ་ཅིག་ལ་ཕྱིན་པ་ཡིན་ན་དེ་གི་འགྲེལ་བཤད་ཆ་ཚང་ཅིག་སྐད་ཡིག་མི་འདྲ་ནང་ལོགས་ལ་ཡོང་ཡ་གི་ཐབས་ལམ་འདི་འདྲའི་སྟོན་ཡ་ཡོད་རེད། སྟོན་ཡ་ཡོད་ཚང་མ་འདི་ཚོ་སྒང་ལ་ད་ལྟ་ང་ཚོ་བསམ་བཏང་བྱས་བང་འདྲ་བོ་ཞིག་བསྒྲིགས་བསྡད་ཀྱི་ཡོད། དཔེར་ན་ཆོས་རིག་ལས་ཁུངས་འདྲ་བོ་ཕྱིན་པ་ཡིན་ན་ད་ང་ཚོའི་གི་སྐུ་རྟེན་གཙོ་བོ་ཚོ་སྟོན་པ་ནས་བྱས་བྱས་མར་འགྲེལ་བཤད་ཐུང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 ་ཚོ་ད་ལྟ་ནས་མར་བཟོས་ནས་གྲ་སྒྲིག་བྱེད་ཐུབ་པ་ཡིན་ན་དེ་ཚོ་ཕན་གྱི་རེད་བྱས་བྱས་ད་དེ་དངོས་སུ་ཡོང་མཁན་དེ་གས་དེ་ལས་ད་གིན་མི་གའི་འོག་ལས་ཞུས་པ་ཡིན། ཁ་ཤས་ལ་ཡ་མི་གཅིག་གིས་མ་གཏོགས་ཉན་ཡ་ཡོད་མ་རེད། དེ་སྐར་མ་5་10་ཞིག་ཉན་དགོས་ཀྱི་ཡོད་ན་མི་གཞན་པ་དེ་སྐར་མ་50་སྒུག་བསྡད་དགོས་ཀྱི་ཡོད་རེད་པ། དེ་འདྲའི་མ་ཡིན་པ་བྱས་བྱས་སྒྲ་གི་ཐོག་ནས་ཨ་ནི་ཅིག་འགྲེམས་སྟོན་ཁང་ནང་ལོགས་ལ་ཡ་ཅིག་སྣེ་ཁྲིད་ཡ་གི་འགྲེལ་བཤད་རྒྱབ་ཡ་ཅིག་བཟོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་གཞུག་མ་མི་ག་ཚོད་སྡེབ་གཅིག་ལ་སླེབས་པ་ཡིན་ནའི་མང་པོ་སླེབས་པ་ཡིན་ནའི་ཁོ་དུས་གཅིག་ལ་ཡ་སོ་སོ་སོ་སྐད་ཡིག་མི་འདྲ་མི་འདྲ་ནང་ལོགས་ལ་ཉན་ཐུབ་ཡ་གི་གནས་བབ་འདི་བཟོ་དགོས་ཡ་འདི་གལ་ཆེན་པོ་ཡིན་པ་སོང་ཙང་ཁ་སང་ང་ཚོ་བར་བརྒལ་བཀའ་འཁྲོལ་ཞུས་སྤྱི་འཐུས་རྒྱུན་ལས་ནས་བཀའ་འཁྲོལ་ཐོབ་བྱས་འདུག་བྱས་ནས་ད་འདིའི་ལས་གཞི་འདི་འགྲོ་དགོས་ཀྱི་ཡོད་རེད། འདི་གལ་ཆེན་པོ་གཅིག་རེད། ད་དངོས་སུ་དེ་ཡོང་མ་ཐུབ་མཁན་འདི་ག་དེ་ལ་ག་རེ་བྱེད་དགོས་རེད་ཟེར་ཙམ་པ་ཨ་ནི་ཝར་ཅུ་ཨལ་གའིཌ་འདུག་བྱས་ནས་ད་དྲ་ཐོག་ནས་ཨ་ནི་དེ་ད་ག་ཚོད་ཐུབ་ཐུབ་ཅིག་གི་ཁོ་བཟོ་སྟངས་མཁས་པ་ཅིག་བྱུང་བ་ཡིན་ན་འགྲེམས་སྟོན་ཁང་ནང་དངོས་སུ་བཅར་བ་ནང་བཞིན་བྱས་ནས་ཡང་དེ་འདྲའི་བཟོ་ཐུབ་ཡ་གི་གནས་སྟངས་ཅིག་ཡོད་པ་སོང་ཙང་ད་འདི་གཉིས་སྒང་ལ་ཡང་མ་འོངས་པ་ཨ་ནི་ཤུགས་རྒྱབ་ཡ་རེད། འདིའི་འཁྲིས་ཀྱི་ང་ཚོ་མཐུན་རྐྱེན་འདྲ་བོ་ཕྱིན་པ་ཡིན་ནའི་ང་ཚོ་ཁ་སང་ནས་བསམ་བཏང་ནས་ད་ད་ལྟ་འདིའི་ཐོག་རྩ་ཁང་ཐོག་དེའི་འོག་ལ་ཡོད་པའི་གི་མོ་ཊ་བཞག་ས་ས་ཆ་འདྲ་བོ་ཕྱིན་པ་ཡིན་ནའི་ཨ་ནི་གཞུག་མ་སྤྱི་ཐབ་ཁང་པ་དེ་ཚར་སོང་ན་ང་ཚོ་མོ་ཊ་ཚང་མ་སྤྱི་ཐབ་འོག་ལ་ཕར་བཞག་ཡ་བྱས། ཨ་ནི་དེའི་འོག་གི་མོ་ཊ་ཚོ་ད་དེ་བ་ལ་འགྲེམས་སྟོན་ཁང་ལྟ་ག་ཡོང་མཁན་དང་དཔེ་མཛོད་ལྟ་ག་ཡོང་མཁན་དང་དེ་ཚོ་ཕྲན་ཁ་མོ་ཊ་ཞིག་ཁྲིད་ཡོང་པ་ཡིན་ནའི་བཞག་ས་མེད་ཟེར་ནས་སེམས་ཁྲལ་བྱེད་མ་དགོས་པ་བྱས་བྱས་དེ་འདྲས་ཀྱི་མཐུན་རྐྱེན་སྒྲུབ་ཡ་ཡན་ཆད་ནས་བྱས་ནས་ད་ཆུང་ཙག་ཆུང་ཙག་ནས་བྱས་ནས་བསམ་བཏང་བྱས། འདུག་བྱས་འགྲོ་བསྡད་ཀྱི་ཡོད། ད་ད་ལྟའི་ང་ཚོའི་འགྲེམས་སྟོན་ཁང་དེ་བོད་མིའི་སྒྲིག་འཛུགས་ཀྱི་འགྲེམས་སྟོན་ཁང་དེ་ཨ་ནི་གྲུབ་ཟིན་པ་གཅིག་དང་། ད་ད་ལྟ་གསར་པ་དེ་གྲུབ་ཟིན་པ་དང་ད་སྔོན་མའི་མཚན་ཉིད་གྲྭ་ཚང་ཡ་གི་རྣམ་རྒྱལ་གྲྭ་ཚང་འཁྲིས་ལ་ཡོད་པ་དེ་ཨ་ནི་ཕར་ས་ཆ་དེ་ང་ཚོའི་མིན་པ་སོང་ཙང་ཨ་ནི་ཕར་ཕུད་རང་འཇགས་ཕུད་བྱས་ད་འགྲེམས་སྟོན་ཁང་ཆེ་ད་ག་རང་ལ་ཡ་ཤུགས་རྒྱག་པའི་འབད་བརྩོན་བྱེད་བསྡད་ཀྱི་ཡོད་རེད། འདི་གྲུབ་པ་དང་ཨ་ནི་ཁ་སང་སྔོན་མ་འཆར་གཞི་སྒྲིག་པའི་སྐབས་ལ་ཡིན་ནའི་དཔེ་མཛོད་དང་འགྲེམས་སྟོན་ཁང་ཡ་འཛུལ་ས་འདི་ག་གཉིས་ཀ་ཐོག་གཅིག་བཟོས་བྱས་ཕྱི་ལོགས་ནས་མི་དེ་བ་གཅིག་འགྲེམས་སྟོན་ཁང་ལ་ཡ་ཕེབས་མཁན་ཚོ་ཡིན་པ་ཡིན་ན་ཨ་ནི་དེ་གའི་དེ་གཅིག་ཕེབས་སྟབས་བདེ་པོ་འདྲ་བོ་ཅིག་ཡོང་ཡ་དང་དཔེ་མཛོད་ཁང་ནང་ལ་ཡིན་ན་ཨ་ནི་བོད་པའི་གི་ནང་ཆོས་དང་ད་རྩོམ་དང་དངོས་རྫས་དང་དེ་འདྲ་མང་པོ་ཅིག་འགྲེམས་སྟོན་ཡོད་པ་རེད། ཨ་ནི་ཕ་གི་ཚར་སོང་ན་དེ་ཅིག་ཡོང་ཨ་ནི་ད་ནང་བཞིན་ད་ལྟ་དགའ་ལྡན་ཕོ་བྲང་གི་ལྷ་རྒྱལ་རི་གི་སྒང་དེ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ད་མཛད་པ་འཕྲིན་ལས་དང་འབྲེལ་བ་ཡོད་པའི་གི་ཨ་ནི་ཡང་ཅིག་ག་རེ་ཟེར་དགོས་རེད། མཛོད་ཁང་ཅིག་འདུག་བཞིན་བཟོས་གནང་གི་ཡོད་རེད། དེ་ཡིན་དུས་འདི་ཡང་རྒྱ་ཆེན་པོ་ཞེ་པོ་ཅིག་ད་གྲངས་རྩིས་དང་མཐུན་པ་དེང་སང་ཌི་ཇི་ཊལ་ཨེ་ཇི་དང་མཐུན་པའི་གི་བཟོ་ཡས་དེ་བྱས་ནས་ཡི་གེ་བརྒྱུད་ནས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་གསུང་རྩོམ་ ཕྱག་རྟགས་བཞེས་པ་ཚང་མ་ལོ་ཕན་ནས་ཡོང་གི་རེད། དེ་ཡིན་ཙང་ང་ཚོ་དེའི་འགྲེམས་སྟོན་ཁང་ནང་ལོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཁོང་གི་མཛད་པ་འཕྲིན་ལས་དང་འབྲེལ་བ་ཡོད་པ་དེ་མང་པོ་ཞེ་དྲག་བཞག་མང་པོ་ཞིག་ཁ་སང་རྡ་རམ་ས་ལ་ས་ཆ་གཅིག་ནང་ལ་ཡིན་དུས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་དང་འབྲེལ་བ་ཡོད་པ་དེ་ཆ་ཚང་ཞིག་ཡ་གི་ཆ་ཚང་ཞིག་གཟིགས་ཡ་ཡོད་པ་བྱས། ཨ་ནི་དེ་ནས་དཔེ་མཛོད་དང་དེ་ཟེར་ད་ཁྱོན་ཡོངས་ཀྱི་བོད་པའི་གནས་སྟངས་མགོ་ཚོས་ཐུབ་ཡ་གི་གནས་བབ་ཅིག་འདུག་ཕྱིན་ཡོང་གི་འདུག་ཕྱིན་ནས་ཞུ་ཡ་ཅིག་ད་འདི་གོ་སྐབས་བླངས་པའི་ཐོག་ནས་ད་འདི་དཔེར་ན་ད་གིན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་འདི་གསུངས་པ་རེད། ང་ཚོ་ཡ་འགྲེམས་སྟོན་ཁང་ནང་ཡར་ཡོང་ཡ་ལ་ཡ་ཅིག་རྒྱལ་སྒོ་ནས་སྒོར་མོ་20་སྤྲད་དགོས་ཡ་དང་གློག་བརྙན་ཞིག་ལྟ་སྒོར་མོ་20་སྤྲད་ཟེར་རྩ་བའི་བྱུང་བ་ཡིན་ན་ང་ཚོ་ད་རིན་མེད་རང་བྱུང་ན་བསམ་ས་རེ་བ་འདྲ་བོ་ཅིག་ད་འདུག་སེ་རེད། དེ་ཡིན་ནའི་ད་སྒྲིག་འཛུགས་འདི་གའི་དེ་ང་ཚོ་སྲ་བརྟན་གནས་དགོས་ཀྱི་ཡོད་པ་ཡིན་ན། ད་སྒྲིག་འཛུགས་སོ་སོ་སོ་མ་འོངས་པ་རྐང་པ་སྒང་ལངས་ཐུབ་ཡ་ག་འདྲས་བྱེད་དགོས་ཀྱི་རེད་ཟེར་ཏེ་སྒོར་མོ་20་20་བསྡུས་པ་ཡིན་ན་ཨ་ནི་མ་འོངས་པ་རིམ་པས་རིམ་པས་འགྲེམས་སྟོན་ཁང་རང་གི་འགྲོ་སོང་དང་གཞུང་མང་ད་རྒྱ་སྐྱེད་ཆེན་པོ་དེ་འདྲ་བྱེད་དགོས་ཀྱི་ཡོད་ན་ཡོང་འབབ་དེ་ནས་ཐོན་གྱི་མ་རེད་མ་གཏོགས་ཅིག་གི་དེ་ནས་ཡོང་འབབ་ཕྲན་བུ་རེ་བྱུང་བ་ཡིན་ན་ཨ་ནི་འགྲེམས་སྟོན་ཁང་ནང་ལོགས་ལ་ཡ་ཡང་ལེགས་བཅོས་བྱེད་དགོས་ཡ་དང་དེ་ཚོའི་རིགས་ལ་ཐུགས་ཕན་གསོས་ཡ་གི་བསམ་བློ་ཞིག་བཏང་བ་རེད། ད་ནང་བཞིན་གྱི་ད་ལྟ་ཡ་འཛུལ་སའི་འཁྲིས་ད་ག་རང་ལ་ཡ་ཅ་དངོས་ཕྲན་བུ་ཅིག་དྲན་རྟེན་གྱི་ཚུལ་དུ། ཨ་ནི་འཛམ་བུ་གླིང་གི་ད་འགྲེམས་སྟོན་ཁང་ག་པར་ཕྱིན་པ་ཡིན་ནའི་དེ་འདྲའི་གི་ཅིག་ཅ་དངོས་དེ་འདྲའི་བཞག་ཡག་གི་ལམ་སྲོལ་དེ་འདྲ་ཡོད་རེད། དེ་ཡིན་དུས་ཅ་དངོས་དེ་འདྲ་བཞག་ནས་དཔེར་ན་ཅིག་སྟོད་ཐུང་བཟོ་འདྲ་ཕྱིན་པ་ཡིན་ནའི་དེའི་སྒང་ལ་བོད་ཀྱི་འགྲེམས་སྟོན་ཁང་ཟེར་ལབ་ཡོད་ན་ཁོ་ཁྱབ་བསྒྲགས་དང་མཉམ་དུ་འགྲོ་བསྡད་ཀྱི་ཡོད་རེད། དེ་ཚོ་ཕྲན་ཁ་ཁོ་ཉོ་ཡ་རེད། ད་ང་ཚོ་བཙོང་ཡ་རེད་མ་གཏོགས་ཁེ་བཟང་ཆེན་པོ་དེ་འདྲའི་བཟོ་ཡ་དེ་འདྲའི་གང་ཡང་མ་རེད། དེ་འགྲེམས་སྟོན་ཁང་རང་ལེགས་བཅོས་བྱེད་ཡག་ཆེད་དུ་འགྲེམས་སྟོན་ཁང་རང་ཁྱབ་བསྒྲགས་འགྲོ་ཡ་དང་འགྲེམས་སྟོན་ཁང་ཕྱིན་ཡིན་ཟེར་ནས་དྲན་རྟེན་ཅིག་ཉར་ཡག་གི་ཆེད་དུ། འདུག་བྱས་ནས་བཟོ་གི་ཡོད་རེད། དེ་ཡིན་དུས་ད་ད་ལྟའི་གི་གནས་སྐབས་ལ་ང་ཚོ་མཐུན་རྐྱེན་ག་རེ་ཡོད་པ་དེ་བེད་སྤྱོད་ཚད་དང་ལྡན་པ་ཡོང་ཡག་གི་ཆེད་དུ་ང་ཚོ་དེ་གཡས་གཡོན་ལ་ཡོད་མཁན་གྱི་དཔེར་ན་བོད་ཕྲུག་ཁྱིམ་སྡེ་གི་སློབ་གྲྭ་ནས་བྱས་བྱས་དེ་ཚོ་ཕྲན་ཁ་དེ་འཛིན་གྲྭ་མི་འདྲ་མི་འདྲ་དེ་ཚོ་དུས་ཚོད་མི་འདྲ་མི་འདྲ་འགྲེམས་སྟོན་ཁང་མཉམ་དུ་འབྲེལ་བ་བྱས་བྱས་འཛིན་ཁག་མི་འདྲ་མི་འདྲ་དེ་ཚོ་འདུག་བྱས་ནས་འགྲེམས་སྟོན་ཡོང་ཐུབ་པ་ཡིན་ན་སློབ་ཕྲུག་ཚོ་ལ་ཞེ་པོ་ཅིག་ཐུགས་ཕན་གསོས་ཡ་ཡོང་གི་རེད། དེ་ནང་བཞིན་གྱི་ཕྱི་རྒྱལ་ནས་ཡིན་པ་ཡིན་ནའི་རེད། ང་ཚོ་གཞིས་ཆགས་ཁག་ནས་ཡར་ཕེབས་མཁན་གྱི་བོད་རིགས་ག་འདྲས་འདྲ་བོ་ཞིག་ཡིན་པ་ཡིན་ནའི་ད་དེ་ལ་ཡ་ཅིག་གཟིགས་ས་ཡོད་པ་དང་། དེ་འདྲའི་གི་གནས་སྟངས་ཅིག་རེད། ད་དེའི་ཐོག་ལ་ང་ཚོ་ད་ལྟ་ཅིག་བོད་རིགས་རང་ནང་ལོགས་ཡིན་པ་ཡིན་ན་ཨ་ནི་ལྷན་ཁང་ཁག་ངོ་སྤྲོད་བྱེད་ཡ་དང་དེ་ཚོའི་གི་རིམ་པ་ཅིག་ང་ཚོ་དེ་མནན་དགོས་ཀྱི་ཡོད་རེད། དེ་མ་ཅིག་ད་ནམ་རྒྱུན་བོད་པ་ཚོ་ཕྱི་རྒྱལ་ནས་ཡོང་པ་ཡིན་ནའི་གངས་ཅན་སྐྱིད་གཤོངས་ནས་ཡོང་ན་ངས་ལབ་ཀྱི་ཡོད། ནམ་རྒྱུན་དེ་བ་གནས་ཆུང་དེ་བ་ཇ་རེ་བཏུང་། ཨ་ནི་ཁྱི་དང་དེ་འདྲས་མ་གཏོགས་ཞེ་དྲག་མཐོང་ཡ་ཡོད་མ་རེད། ནམ་རྒྱུན་ཚང་མ་ལོག་ཕྱག་ལས་གནང་ནས་བཞུགས་ཡོད་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་ལས་ཁུངས་ཁག་ལ་ཡ་ཕེབས་མཁན་དེ་ཏོག་ཙམ་ཉུང་ཉུང་རེད། དེ་ཚོ་གྲངས་ཀ་དེ་ང་རང་ཚོ་བོད་མི་ཅིག་ཡིན་པའི་ཆ་ནས་སྒྲིག་འཛུགས་འདི་བོད་མི་ཡིན་ནོ་ཅིག་ལ་བདག་གི་ཡོད་རེད་མ་གཏོགས་གཅིག་གི་སྲིད་སྐྱོང་ཡིན་ཟེར་ན་བདག་ཡ་ཡོད་མ་རེད། ཁྲིམས་དཔོན་ཡིན་ཟེར་ན་བདག་ཡ་ཡོད་མ་རེད། ཚོགས་གཙོ་ཡིན་ཟེར་ན་བདག་ཡ་ཡོད་མ་རེད། དེ་ཡིན་ཙམ་པ་སོ་སོའི་རང་གི་སྒྲིག་འཛུགས་ཀྱི་ངོས་འཛིན་བྱས་པའི་ཐོག་ནས་འདིར་ཡོང་བྱས་ང་འདི་བ་ཅིག་ཁྲིད་རོགས་བྱེད། ང་འདི་འདྲ་ཅིག་ཤེས་དགོས་ཀྱི་འདུག་ཟེར་ནས་གསུང་མཁན་དེ་འདྲ་བྱུང་པ་ཡིན་ན་ང་ཚོ་ག་དུས་ཡིན་ནའི་མཐུན་རྐྱེན་གང་ཐུབ་ཐུབ་ཅིག་སྦྱར་ཡག་གི་འབད་བརྩོན་འདུག་བྱས་ནས་ཞུ་གི་ཡིན་ཟེར་ནས་འདི་ཞུ་ཡ་རེད། ད་གིན་བཀྲ་ཤིས་ཕུན་ཚོགས་ལགས་གསུངས་པ་ནང་བཞིན་བྱས་ནས་ད་ནི་ཆ་ཚང་སྒྲིག་བྱས་ཨ་ནི་ང་ཚོ་ད་འགྲེམས་སྟོན་ཐེངས་དང་པོ་ཆགས་ཀྱི་ཡོད་དུས་འདིའི་ནང་ལོགས་ལ་ཡང་ཅིག་ཞན་པའི་ཆ་དང་ལེགས་པའི་ཆ། ལེགས་པའི་ཆ་ཡོད་ན་ལེགས་གསོ་ཞུ་ཡ་རེད། ཞན་པའི་ཆ་དེ་འདྲ་ཡོད་པ་ཡིན་ན་མ་འོངས་པ་དེ་འདྲའི་ཡར་རྒྱས་བཏང་ཐུབ་ན་ཡག་པོ་འདུག་ཟེར་ནས་དགོངས་ཚུལ་གསུངས་པ་ཡིན་ན་དེ་ཡར་རྒྱས་འགྲོ་ཡ་ལ་ཡང་ཐུགས་ཕན་ཅིག་ཏན་ཏན་གསོས་ཀྱི་རེད་བསམ་གྱི་ཡོད། དེ་འདྲའི་ལས་གཞི་རེ་རེ་སྤེལ་ཡོང་དུས་ཙམ་པ་ད་ལྟ་བཀྲ་ཤིས་ཕུན་ཚོགས་ལགས་གསུངས་པ་རེད། ང་ཚོ་གང་ལྟར་འབུམ་500་500་ཡས་མས་ཅིག་འདུག་བྱས་འགྲོ་སོང་བཏང་ཡོད་རེད། ཁང་པ་འདི་ཚུད་ཀྱི་ཡོད་མ་རེད། དེའི་ནང་ལོགས་ལ་ཁང་པ་ཟུར་དུ་རྒྱག་དགོས་ཀྱི་ཡོད་ན་ཡང་ད་ག་རང་འགྲོ་དེ་ག་ཞིག་འགྲོ་སོང་འགྲོ་གི་ཡོད་རེད་པ། དེ་ཡིན་དུས་ཙམ་པ་ལ་ཡང་ད་འགྲོ་སོང་མང་པོ་ཅིག་བཏང་བཞག་པ་ནང་བཞིན་བྱས་ནས་བེད་སྤྱོད་ཚད་ལྡན་ཅིག་བཏང་མ་ཐུབ་པ་ཡིན་ན་ཨ་ནི་ང་ཚོ་དངུལ་ཆུད་ཟོས་སུ་འགྲོ་ཡའི་ཉེན་ཁ་ཡོད་རེད་ཟེར་ནས་ངས་ལབ་བསྡད་ཀྱི་ཡོད། ད་ལྟ་ང་ཚོ་དེ་བ་རོགས་དངུལ་རག་གི་འདུག་བསམ་བྱས་མཚམས་མཚམས་ཡང་ཅིག་ག་ཚོད་རེད། བསྲི་ཚགས་རྩ་བ་ཉིད་ནས་མ་བྱས་བྱས་འགྲོ་སོང་བཏང་བསྡད་ཡ་དེ་ཚོ་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ད་ཟེར་ནས་དུས་རྒྱུན་དུ་ནས་ལབ་བསྡད་ཀྱི་ཡོད། རོགས་དངུལ་ཡོང་བསྡད་ཡ་དེ་ཚོ་གིས་རྒྱལ་ཁབ་གཞན་པ་མིས་དཀའ་ལས་བརྒྱབ་བྱས་ཁྲལ་ཡ་བསྡུས་བྱས་གཞུང་ཚོ་ང་ཚོ་སྤྲད་ཀྱི་ཡོད་རེད་མ་གཏོགས་ཅིག་གིས་སྐྱིད་པོ་རྒྱག་པོ་བྱས་བྱས་ང་ཚོ་སྤྲད་ཀྱི་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་དངུལ་གང་བྱུང་བ་འདི་གས་དེ་ང་ཚོ་ཚད་དང་ལྡན་པ་བེད་སྤྱོད་བཏང་དགོས་ཡ། ཉེས་འདབ་མ་འགྲོ་ཡ། ཆུད་ཟོས་མ་འགྲོ་ཡ། དེ་ཚོ་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ད་ལྟ་འགྲེམས་སྟོན་ཁང་འདི་ནང་ལ་གཟིགས་པ་ཡིན་ནའི་གནད་དོན་ཁ་ཤས་ཅིག་ཨའོ་དེ་འདྲའི་ཅིག་ད་འགྲོ་སོང་བཏང་དགོས་ཨ་ཡོད་ན་བསམ་བསམ་འདྲ་བོ་དེ་འདྲ་ཡོད་རེད་དེ། ད་ཡིན་ནའི་རྒྱལ་སྤྱིའི་གི་གནས་ཚད་དང་མཐུན་པ་འདྲ་བོ་ཅིག་བཟོ་དགོས་ཀྱི་ཡོད་དུས་ཙམ་པ་ལ་ད་ཁོ་རང་ཚོ་ཁོ་རང་ཚོ་གི་རྣམ་དཔྱོད་བཏོན་བྱས་རྩལ་དུ་བཏོན་བྱས་འདུག་བྱས་ནས་གནང་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ད་གཙོ་བོ་འགན་འཁྱེར་མཁན་བཀྲ་ཤིས་ཕུན་ཚོགས་ལགས་ཁོ་རང་རེད། ཨ་ནི་དེའི་ནང་ནས་ད་མི་འགྲེམས་སྟོན་ཁང་འདི་འདྲས་ཅིག་བརྒྱབ་དགོས་དུས་ཙམ་པ་ལ་དེ་ལས་སླ་པོ་མ་རེད་བ། ཁོ་མང་པོ་ཞེ་པོ་ཅིག་ལ་འབྲེལ་བ་བྱེད་དགོས་ཀྱི་ཡོད་རེད། ཞིབ་འཇུག་མང་པོ་ཞེ་པོ་བྱེད་དགོས་ཀྱི་ཡོད་རེད། ས་གནས་མང་པོ་ཅིག་ལ་ཕྱིན་བྱས་ཅ་དངོས་ཚོ་མཁོ་སྒྲུབ་བྱེད་དགོས་ཀྱི་ཡོད་རེད། མཁས་པ་མང་པོ་མཉམ་དུ་ཐུག་དགོས་ཀྱི་ཡོད་རེད། ཨ་ནི་ད་ལྟའི་ང་ཚོ་རྒྱ་གར་ཁོ་རང་ཚོ་དེ་ཕེབས་བསྡད་མཁན་ཚོས་ཀྱི་འགྲེམས་སྟོན་སྒང་ལ་ཡང་ཁྱད་ལས་རང་བྱས་བྱས་ཨ་ནི་ཆེད་མངགས་གདན་འདྲེན་ཞུས། ཨ་ནི་ཁོ་ཚོ་ཁ་ཤས་ཤིག་ད་ཟླ་བ་ཁ་ཤས་དེ་བ་བསྡད་བྱས་ འདུག་བཞིན་གནང་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་མི་མང་པོ་ཞེ་པོ་ཅིག་དཀའ་ལས་བརྒྱབ་ཡོད་པ་དེ་ག་ཚང་མ་ལོ་ད་རེ་རེ་རེ་བྱས་ནས་མིང་བཏོན་མ་དགོས་པ་ཐོན་ན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་རོགས་དངུལ་བྱེད་མཁན་གཙོ་བོ་དེ་ད་ཨ་མི་རི་ཀའི་གཞུང་རེད། ཨ་མི་རི་ཀ་གཞུང་ཡིན་དུས་ཙམ་པ་USAID་གི་བརྒྱུད་ནས་འདུག་ཡོང་གི་ཡོད་རེད། ད་SARD་དང་ད་ལྟ་ང་ཚོ་བོད་པའི་སྒྲིག་འཛུགས་ཀྱི་མིང་བཏོན་བཞག་པ་ད་Tibet Fund་ཟུར་དུ་ཕྱག་དངུལ་གནང་ཡོད་ན་མ་གཏོགས་གཞན་པ་དེ་གས་ད་ཨ་མི་རི་ཀ་གཞུང་དངུལ་རང་བེད་སྤྱོད་བཏང་ནས་ཡོང་གི་ཡོད་རེད། དེའི་སྒང་ལ་ད་NED་ད་ལྟ་National Endowment for Democracy་ཟེར་ཡ་དེ་འགྲེམས་སྟོན་ཁང་འདི་ལ་ཡ་ཐུགས་སྣང་ཆེ་གནང་བྱས་ཡ་ང་ཚོ་USAID་ནས་མ་འདང་པ་དེ་འདྲས་དང་དེ་འདྲས་བྱུང་བ་ཡིན་ན་NED་ནས་འདུག་བྱས་གནང་། ད་གཙོ་བོ་ཁོང་ཚོ་འདྲ་བོ་བྱེད། ད་ལྟ་གཞན་པ་གཅིག་ཡང་Tibet Information་གཅིག་གསུངས་སོང་། Center་གསུངས་ཤིང་། ད་དེའི་ཕལ་ཆེར་ག་པར་ཡིན་ན་ངས་གསལ་པོ་ཤེས་མ་སོང་། གང་ལྟར་དེ་གའི་ཚང་མ་ལོག་ལ་ཡང་ཨ་ནི་གཅིག་རོགས་དངུལ་དཔལ་འབྱོར་གྱི་མཐུན་རྐྱེན་སྦྱར་མཁན། དཔལ་འབྱོར་མཐུན་རྐྱེན་སྦྱར་མཁན་མེད་པ་ཡིན་ན་ང་ཚོ་འདི་འདྲ་འགྲུབ་ཐུབ་ཡ་མེད་པའི་སོང་ཙང་དཔལ་འབྱོར་གྱི་མཐུན་རྐྱེན་སྦྱར་མཁན་རེད། ད་ནང་བཞིན་གྱི་དེའི་གི་ཅིག་ཆ་ལག་ཚང་བ་ཡོངས་སུ་ཚང་བ་བཟོ་ཡས་ཀྱི་མཐུན་རྐྱེན་སྦྱར་མཁན་ད་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་འདི་ཚོ་ཅིག་ནང་གསེས་ནང་ཚན་གྱི་དབྱེ་བ་འདྲ་བོ་ཚོ་ཕྱེ་གནང་སོང་། ཨ་ནི་ངས་ད་ལྟ་མི་རེ་རེ་ངོ་ཡང་ཤེས་ཀྱི་ཡོད་མ་རེད། ད་གིན་རྒྱ་གར་ཁོ་རང་མཐོང་དུས་ཚང་མ་ང་འཁྲུག་བྱས། ང་ཚོ་དེ་ཁང་པ་རྒྱག་མཁན་ཨར་ཀི་ཊེག་ར་ཇི་ནིཤ་ཟེར་མཁན་ཅིག་ཡོད། དེ་དང་ཁོ་རང་གཉིས་དབུ་སྐྲ་བཞར་སྟངས་གཅིག་པ་རེད་འདུག་ངས་ད་གིན་ཁ་རས་བཀོད་བྱས་དུས་ཚང་མ་ར་ཇི་ནིཤ་རེད་བསམ་བྱས། དེ་རེད་མི་འདུག་ཆེད་མངགས་ཁོང་ཚོ་དེ་ཨ་ནི་འགྲེམས་སྟོན་ཁང་ལ་ཡང་ཁེ་ལས་བྱས་བྱས་ཨ་ནི་སློབ་སྟོན་བྱེད་ག་ཕེབས་ཡོང་བ་འདུག་འདི་ཡིན་དུས་ཙམ་པ་ལ་ཡང་ད་ང་ཚོ་བོད་པའི་ནང་ལོགས་ལ་ཡིན། བོད་པའི་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་རེད། བོད་པའི་སྤྱི་ཚོགས་ཕྱི་ལོགས་ལ་ཡིན་པ་ཡིན་ནའི་རེད། སུས་ཀྱིས་ཨ་ནི་དེའི་ལས་གཞི་འདི་ལ་ཡང་ཕྱག་རོགས་གནང་ཡོད་པ་ཡིན་ནའི་ཚང་མ་ལོགས་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུས་ནས་འདི་ཅིག་ཞུ་ཡ་ཡིན། ད་ཨིན་ཇིའི་ནང་སྙིང་བསྡུས་ཅིག་ཞུས་པ་ཡིན་ན་ཨ་ནི་to achieve successfully be able to open a Tibet museum like this at this time, we always needed a lot of support, and financial support is one of the most essential things. So the United States Aid for International Development, through whom we received major part of funding to organize this museum, and then supplemented also by the National Endowment for Democracy and other organizations who financially supported this. I'm very, very thankful, because without your support, it would not be possible for us to achieve this task. And what is more important, of course, the technical people, the expertise that has been rendered by our Indian friends here in India, our friends in the other countries, including UK, US, and other countries whom Tashi Phunsuk had referred to. I wish to express our appreciation and thanks for your participation, for your involvement, for your guidance, and your enthusiasm in getting this job done and collaborating with the Tibetans to, you know, be able to successfully open this museum today. Now, what is more important is to make sure that the investment that has gone into it is not wasted, and that as many people as possible should be able to visit this and benefit from the experience. Therefore, Tashi Phunsuk had already mentioned this in his speech earlier, that we will now need to focus a little more on the technical side of how it can reach out to a larger number of people, including people who come here personally to visit the museum, where under some facilities, under some categories, you have only one individual, only one individual can listen to the audio, whereas if we can eventually develop a audio guide, then it'll make it much more easier for everybody to individually listen to the subcategories that are there, the details of all the information that are there. And we also want to focus on how to create, or maybe Tashi and the group has already started working on it. I'm not informed about this, but this is one of the ideas that we should make it virtual. So that people who are not able to come here, they will also be able to watch virtually from their home if they are interested. And these two facilities, I'm sure, would help in enhancing the usefulness of the museum. And even for small matters like parking space for visitors to come here, we are going to vacate all the parking spaces under this building to make sure that all the tourists and the people interested in having a look at the library of the Tibetan Works and Archives and the Tibetan Museum here don't face encumbrances, even while thinking, "Oh, you have to go down to the museum, but there'll be no parking space." So even such small matters we need to take care. And I think the opening of this Tibetan Museum, the much extended Tibetan Museum, enlarged Tibetan Museum, is coming at a very timely period because the another project that is being implemented by the private office right at the back of His Holiness residence is part of the one huge project that deals with the life and deeds of His Holiness the Dalai Lama. So we will not be focusing too much on His Holiness in this museum to create more space for others, because every visitor who comes to Dharamsala will have the opportunity to go to that archival center, where you will get to see everything related to His Holiness. And then coming down here at the Library of Tibetan Works and Archives, you get to see Tibetan cultures, the literature, religion, artifacts and all that. And then when you come here at the Tibet Museum, then you get to see the past, present status of Tibet politically, culturally, environmentally, and all the topics that the museum had covered. So I really hope, and it's mainly because of the effort of my predecessor and the previous Kashag, who took the initiative from 2017, if that was what I was told. So all the guidance, all the energy, all the efforts were made by the previous Kashag, and I want to thank them for taking that initiative and making it possible. We have not been able to provide too much guidance, as you know, because my intention was if I start interfering, then I might suggest a lot of changes. And you are already in the last stage, so I don't want to interfere and create more confusion just before the opening. So that's why I stayed away a little bit in terms of what has been completed so far, even though it was formally inaugurated in May last year. It took about 7 months to set things, even though all the things were ready by that time, but the whole setup took about 7 months to finish, and on today we managed to actually open the museum, and I'm really thankful to everybody involved. And then now it is our task. Don't be just satisfied that we reached this stage by opening the museum. The real task lies ahead. So we have to make sure more and more people come and see this and be educated about Tibet, and eventually create more awareness and support for Tibet, which will help in the resolution of the Sino-Tibet conflict. Thank you so much.